ཚེ་འདི་ལ་བསམ་གཏན་བཞི་པ་དེ་ད་ལྟ་ཉམས་ལེན་བྱེད་ཀྱི་མང་པོ་ཡོད་རེད། འདི་རང་བཞིན་བར་དོ་མ་བསམ་གཏན་བར་དོ། བསམ་གཏན་བར་དོ་དེ་ད་ཞི་གནས་དང་ལྷག་མཐོང་དེ་ཚང་འགོ་ཚུགས་ནས། དཔེར་ན་དྲན་པ་ཉེར་བཞག་བཞི་ལ་སོགས་པ་བསམ་གཏན་ཞི་གནས་ནས་འགོ་ཚུགས་པའི་སང་ཉིན་སྒོམ་མེད་མ་ཐོབ་ཀྱི་བར་དུ་དེ་ནི་བསམ་གཏན་བར་དོ་ཟེར། སྒོམ་མེད་འབྲས་བུ་ཐོབ་ན་དེ་ནི་འབྲས་བུ་ཐོབ་ཚར་བ་རེད། དེ་བར་དུ་བསམ་གཏན་བར་དོ། ཁྱིམ་གྱི་བར་དོ་གི་འགྲེལ་བ་ཚང་མ་དེ་ནས་གསལ་པོ་གསུང་དགོས་རེད། དེ་ནི་རྣམ་སྨིན་བར་དོ་ཟེར། རྣམ་སྨིན་དེ་ག་རེ་རེད། ད་ལས་རྒྱུ་འབྲས་དེ་ཚོ་བསམ་བློ་བཏང་ནས། སེམས་ཀྱི་ནང་ན་སྨིན་གྱི་ན་བྱང་ཆུབ་སེམས་དེ་ཡོང་ན། དེ་སྨིན་ནས་གནས་སྐབས་མཐོ་རིས་ཀྱི་སྣང་བ་དེ་མཐར་ཐུག་སངས་རྒྱས་ཞིང་ཁམས་གྲངས་མེད་པ་ལ་སྦྱངས་ནས་དེ་སྣང་བ་འཆར་ཡོང་གི་རེད། རྣམ་པར་སྨིན་ན་བྱང་ཆུབ་སེམས་དེ་སྨིན་ན་སངས་རྒྱས་ཀྱི་སྐུ་དང་ཞིང་ཁམས་འཆར་ཡོང་གི་ཡོད་རེད། བདག་འཛིན་དེ་ཉོན་མོངས་པ་ཤུགས་ཆེ་དེ་སྨིན་ན་མར་འགྲོ་བ་རེད་འགྲོ། ཞེ་སྡང་ཤས་ཆེ་ན་དེ་སྨིན་ནས་དམྱལ་བ་འཆར་ཡོང་གི་རེད། སེར་སྣ་ཤུགས་ཆེ་ན་དེ་སྨིན་ནས་ཡི་དྭགས་འཆར་ཡོང་གི་ཡོད་རེད། དེ་སྨིན་ཅེས་པ་དེ་དང་པོ་སེམས་ས་བོན་ག་རེ་ཡོད་སོ་སོའི་བསམ་བློ་གཏོང་དགོས་རེད་ཟེར་ཆོས་སྐབས་ནས། དེ་རྣམ་སྨིན་སྲིད་པ་བར་དོ་ཞིག་དེ་བར་དོ་དང་ང་མི་ནི་ཤི་ན་ང་ད་ཉོན་མོངས་པ་འཛིན་མིན་ཤི་དུས་སང་ཉིན་ག་རེ་ཉོན་མོངས་སེམས་ཅན་ཐམས་ཅད་ཕན་དགོས་ཟེར་ན་ང་འཆི་དགོས་རེད་ཟེར་ན་དེ་ཡོང་ན་ང་དེ་ནི་ད་དཔེར་ན་ཐར་པ་ཡོད་རེད་ཟེར། ཅི་བསམ་མོ་དེ་སོང་དུས་ཡིད་ཆེས་རེད། མདོར་ན་དེ་ནི་འདུག་རེད། ཆོས་ཉིད་བར་དོ་ཞེས་པ་རེད། སེམས་ཀྱི་ཆོས་ཉིད་དེ་སྟོང་པ་ཉིད་རེད། དེ་ནི་དེ་ལ་རང་གི་ཡིད་ཀྱི་ས་བོན་གང་ཡོད་ན་དེ་རང་བཞིན་གྱིས་འཆར་ཡོང་བ་རེད། དག་མ་དག་གཉིས་སྣང་བ་འཆར་དགོས་རེད། ཆོས་ཉིད་བར་དོ་ལ་ཆོས་ཉིད་ཅེས་པ་སེམས་ཀྱི་ཡིད་ཆེས་རེད། ཡིད་ཀྱི་སྟོང་པ་ཉིད་སེམས་ཁོ་རང་གི་རང་གི་ཆོས་ཉིད་དེ། In kurz gesagt,